ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་བཙན་པོའི་སྐབས་ཀྱི་ཕྱོགས་བཞི་གི་ས་མཚམས་ཀྱི་སྐོར་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ས་ར་འདི་གི་ངོས་སུ་བོད་ཀྱི་ཕྱོགས་བཞི་གི་ས་མཚམས་ཀྱི་སྐོར་ལེ་ཚན་བཞི་དང་ཡན་ལག་གི་ལེ་ཚན་གཉིས་དེ་དྲུག་འདྲ་བོ་གཅིག་སྔོན་ལ་ཞུས་ཟིན་པ་རེད། དེ་རིང་ཕྱོགས་ཡོངས་ནས་དཀྱུས་གཅིག་ཏུ་བསྡོམས་བརྒྱབ་པའི་ཐོག་ནས་གཅིག་ཞུ་བ་ཡིན་ན། ཁྱད་པར་ཏོག་ཙམ་ཡོད་ན་ཅི་ཤེས་བསམ་སོང་། ཡིག་ཆ་གི་དབང་དུ་བྱས་པ་ཡིན་ན། རྩ་བའི་རྡོ་རིང་གི་ཡིག་ཆ་དང་ཏུན་ཧོང་ཡིག་ཆ་དང་ལྡེའུ་ཆོས་འབྱུང་ལ་སོགས་པ་དང་ལོ་རྒྱུས་རྙིང་པ་མང་པོ་ཅིག་ནང་ལོགས་ལ་ག་འདྲས་གསལ་ཡོད་མེད་ཀྱི་སྐོར་དེ་སྔོན་དུ་ཡང་མང་པོ་ཞུས་ཟིན་པ་ཡིན། དེ་རིང་གཙོ་བོ་ངས་བཀའ་ཐང་སྡེ་ལྔ་གི་ནང་ལོགས་ལ་བོད་བཙན་པོའི་སྐབས་ཀྱི་ཕྱོགས་བཞི་གི་ས་མཚམས་དང་ཕྱོགས་བཞི་གི་འབྲེལ་བ་དེ་ཚོ་ག་འདྲས་ཡིན་མིན་གྱི་སྐོར་ཞུ་དགོས་བསམ་སོང་། དེ་ཡིན་དུས་ས་ཁྲ་འདི་སྔོན་ལ་ངོ་སྤྲོད་མང་པོ་ཞུས་ཙང་བསྐྱར་ཟློས་མ་དགོས་པར་ཐོག་ལ་བཞག་པའི་ཐོག་ནས། ད་ཡིག་ཆ་རང་གི་ཐོག་ལ་ཕར་ཕུལ་བ་ཡིན་ན། ལུང་དང་པོ་དེ་བཀའ་ཐང་སྡེ་ལྔའི་ནང་ལོགས་ནས་རྒྱལ་པོ་བཀའ་ཐང་གི་ལུང་རེད། ལྷོ་ཕྱོགས་ཟེར་ཡོང་དུས་ང་ཚོ་བོད་ཀྱི་ལྷོ་ཕྱོགས་དེ་ཀྱི་ཕྱོགས་བཞི་གི་ནང་ལོགས་ནས། ད་ར་མཛའ་དྷརྨ་པ་དང་དྲེད་དཔོན་གཉིས་ཟེར་ཏེ། ཁ་སང་སྔོན་མ་དེ་གི་ནང་ལོགས་ལ་རྒྱ་གར་སྟོད་སྨད་ཀྱི་རྒྱལ་པོ་ཆེན་པོ་གཉིས་ཟེར་ཡོང་དུས་རྒྱལ་རབས་མ་འདྲ་བ་གཉིས་ཀྱི་རྒྱལ་པོ་ཡིན་ན་ཅི་ཤེས་ཟེར་ཞུས་པ་རེད། ཡིན་ན་ཡང་ད་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་བ་ཡིན་ན། རྒྱལ་རབས་གཅིག་དང་རྒྱལ་ཁམས་གཅིག་ཡིན་ན་ཡང་རྒྱལ་པོ་ཡབ་སྲས་དང་རྒྱལ་པོ་སྤུན་ལ་སོགས་པ་དེ་འདྲ་ཡིན་ན་ཁོ་དེང་སང་གི་སྐད་ཆ་འདྲ་བ་བྱས་པ་ཡིན་ན་མངའ་སྡེ་མང་པོ་ཡོད་པ་ཡིན་ཙང་། ཨ་ནི་ཕྱོགས་སོ་སོ་ལ་བསྡད་ནས་རྒྱལ་སྲིད་བསྐྱངས་ཡོང་དུས། ཨ་ནི་གཉིས་ཀ་ལ་རྒྱལ་པོ་ཟེར་ལབ་བསྡད་ཡ་དེ་འདྲའི་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་རྒྱལ་པོ་འདི་གཉིས་དེ་པཱ་ལ་རྒྱལ་རབས་ཀྱི་ཨ་ནི་དྷརྨ་པ་དང་དེ་བ་པ་གཉིས་ཡིན་པ་ཡིན་ན། དེ་གཉིས་ཀྱི་ཁྲི་ལོ་ལ་སོགས་པ་དབྱིན་ཇི་གི་ནང་ལོགས་ལ་དག་ཆ་འབྲི་སྟངས་ལ་སོགས་པ་འདི་ངས་དབྱིན་ཇི་གི་ནང་ལོགས་ལ་བཞག་བཞག་ཡོད། དྷརྨ་པ་དེ་ཁོ་དྷརྨ་པ་བྱས། དེ་བ་པ་ལ་ང་ཚོ་དྲེད་དཔོན་ཟེར་ལབ་ཡ་དེ་བོད་ཡིག་གི་ནང་ལོགས་ལ་ཨ་ཤུ་ཡང་ཤུ་བྱས་ཡོང་དུས་རྡོ་སི་ཆགས་སོང་བ་མེད་འགྲོ་ཟེར་ནས་ཞུ་བ་དེ་རེད། ཨ་ནི་དྷརྨ་པ་དེ་བོད་ཀྱི་བཟང་བཙོན་སུ་ཉར་བའི་སྐོར་དགེ་འདུན་ཆོས་འཕེལ་གྱིས་ཅིག་བཤད་ཀྱི་ཡོད་པ་དང་། དེ་ཡིན་ན་དེ་གི་མཚོན་དོན་ག་འདྲ་ཡིན་མིན་གྱི་སྐོར་ལ་སོགས་པ། འོ་དེ་ད་སྔོན་མ་གི་ནང་ལོགས་ལ་ཞུས་ཟིན་པ་ཡིན་པ། དེ་ནས་སྨྲ་སྒོ་གཅོད་པའི་བཀའ་ཡི་ས་སྒུག་ནས་ཟེར་ཡ་ཅིག་འདུག་བ། འདིའི་གོ་དོན་དེ་གསལ་པོ་ཅིག་མི་འདུག་སྟེ། ང་ཚོ་མི་རྟག་ཉར་ཟེར་ཡ་དེ་དང་འབྲེལ་བ་མེད་འགྲོ་བསམ་གྱི་འདུག་ས་སྒུག་ནས་ཟེར་དེ་ཡི་གེ་དེ་ག་འདྲས་བྱས་ནས། གཅིག་བྱས་ན་ཁོ་འབྲི་ནོར་བྱས་ནས་གཅིག་བྱས་མེད་འགྲོ། ད་དེ་དང་འབྲེལ་བ་ཆེན་པོ་ཅིག་མེད་འགྲོ་བསམ་བསམ་འདུག་ཨ་ནི་གནད་འགག་ཆེ་ཤོས་ཅིག་རྒྱ་གར་རྒྱལ་སྲིད་བོད་ཀྱི་བྲན་དུ་བྱས་ཟེར་དེ་རེད། དེ་གི་རྗེས་ལ་རྒྱ་གར་ཡུལ་གྱི་ནོར་རྫས་དང་ཁ་ཟས་བཟུང་སྟེ་དུས་ལས་མ་འདས་བུ་ཟེར་དེ། ཡང་དུས་ལས་མ་འདས་བུ་ཟེར་དེ་གི་གོ་རྒྱུ་ཅིག་ཡོད། ཁོ་ལོ་ལྟར་ཡང་ན་ཟླ་ལྟར། ད་གང་ལྟར་དུས་ཚོད་ཅིག་ལ་ཕྱག་སྐྱེས་ཕུལ་དགོས་ཡ་ཅིག་ཡོད་རེད་བ། དེ་གི་སྐད་ཆ་དེ་བཤད་ཡོང་དུས། དེ་གནད་འགག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེ་གི་རྒྱབ་ཕྱོགས་ཀྱི་ཚུལ་འདྲ་བོ་ངས་འོག་ལྟར་ལ་ལུང་གཅིག་དྲངས་ཀྱི་ཡོད། དེ་ག་རེ་ཟེར་ན། མཁས་པའི་དགའ་སྟོན་གྱི་ནང་ལོགས་ལ་ཡོད་བསྡད་པ་ཅིག་རེད། རྩ་བའི་དེ་ལས་ཡིག་ཆ་རྙིང་པ་འདི་སྦ་བཞེད་དེ་ཚོ་ནས་མར་འཁྱེར་ཡོང་རྒྱུ་ཅིག་ཡིན་ས་རེད། ཕོ་བྲང་གི་སྒོ་ཡི་ཡ་ཐོད་ལ་བོད་རྒྱལ་པོའི་ལྷམ་བཏགས་ནས། དེ་འོང་ནས་ཕར་འཁོར་གྱིན་འཛུལ་ཏེ། ང་ཡི་རྒྱལ་ཁམས་ནི་བཙན་པོ་ཁྱོད་ཀྱི་འོག་ཏུ་འཛུལ་ཞིང་། ལྕགས་དང་ཤའི་ལོ་ཐང་སུ་འབུལ་ལོ་ཟེར་ཞིང་སྔར་འདུས་སོ་ཟེར་དེ་རེད། ཁ་སང་ལེ་ཚན་སྔོན་མ་དེ་ཚོ་ངས་མར་བཤད་བསྡད་དུས་ནི་ང་སྒེར་ལ་འབྲེལ་བ་བཟོ་མཁན་མང་པོ་ཅིག་གིས་རྒྱ་དཀར་ནག་གིས་བོད་ལ་ཁྲལ་ཕུལ་བའི་གི་སྐོར་ག་བ་ཡོད་རེད། དེ་མང་པོ་ཅིག་དྲིས་ཡོང་གི་འདུག་འོ་དེ་ཡིན་དུས་རྒྱ་གར་རྒྱལ་སྲིད་བོད་ཀྱི་བྲན་དུ་ཟེར་བ་དང་། དུས་ལས་མ་འདས་བུ་ཟེར་བ་དང་། ཨ་ནི་ལྕགས་དང་ཤའི་ལོ་ཐང་དུ་འབུལ་ལོ་ཟེར་ཞིང་སྔར་འདུས་སོ་ཟེར་འདི་ཚོ་དེ་གནད་འགག་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དུང་འདི་གསལ་ཁ་བཏོད་པ་ཡིན་ན། ཕོ་བྲང་གི་སྒོ་ཡི་ཡ་ཐོད་ལ་བོད་རྒྱལ་པོའི་ལྷམ་བཏགས་ནས་ལྕགས་དང་ལ་ཅིག་འབུལ་ཡིན་ཟེར་གི་རྒྱལ་པོ་དེ་ང་ཚོ་ཡོངས་གྲགས་ལ་མ་ག་དྷ་གི་རྒྱལ་པོ་ཟེར་ལབ་བསྡད་ཡོད་རེད། མ་ག་དྷ་གི་རྒྱལ་པོ་ཟེར་ན་སྐབས་དེ་དུས་པཱ་ལ་རྒྱལ་རབས་ཀྱི་རྒྱལ་པོ་ཆགས་བསྡད་ཡོད་རེད། སྐབས་དེ་དུས་མ་ག་དྷ་དེ་པཱ་ལ་རྒྱལ་རབས་ཀྱི་དབང་ཕྱུག་གི་མངའ་ཁོངས་ཅིག་དང་། ཨ་ནི་མ་ག་དྷ་གི་རྒྱལ་ས་ལྟེ་བ་ད་ལྟ་པར་ནི་ཟེར་དེ་ཚོ་དེ་ད་པཱ་ལ་རྒྱལ་རབས་ཀྱི་རྒྱལ་ས་ཆགས་བསྡད་ཡོད་རེད་བ། འོ་དེ་པཱ་ལ་རྒྱལ་རབས་ཀྱི་ས་ཁྲ་གི་ནང་ལོགས་ལ་བལྟས་ཡ་ཡིན་ན་ཧ་གོ་ཐུབ་ཡ་འདྲ་བོ་ཅིག་རེད། དེ་ནས་ང་ཚོ་བོད་བཙན་པོའི་ནུབ་ཕྱོགས་ཀྱི་སྐོར་དེ་རྒྱལ་པོ་བཀའ་ཐང་ནང་ལོགས་ལ་འདུག་སེ་ཡོད་རེད། རྒྱལ་པོ་མེ་དམར་མོ་དང་ཧབ་དར་གྱིས་བོད་ཀྱི་བཀའ་ལ་གཅེས་པར་བཟུང་ནས་ནི། རིན་ཆེན་ནོར་དང་སྨན་གྱི་རྔ་དུད་དང་། ཁ་ཟས་བཅས་པ་དུས་ལས་མ་ཡོལ་ཕུལ། དེ་ནང་ལོགས་ནས་ཧབ་དར་ཟེར་ཡ་དེ་ཡང་སྐབས་དེ་དུས་ཀྱི་ཨ་བྷ་སི་རྒྱལ་རབས་ཀྱི་འོག་གི་རྒྱལ་ཕྲན་གྱི་བོད་དང་ཁ་ཐག་ཉེ་བ་ཤིན་ཅང་གི་ནུབ་ཀྱི་ཕྱོགས་དུ་བ་ཅིག་ཡོད་མཁན་གྱི་མེད་འགྲོ་ཟེར་མཁན་ཅིག་ཞུས་པ་རེད། ད་དེ་རིང་ངས་འདི་ལས་ཡང་ཚོད་དཔག་གཉིས་པ་དེ་ག་ཡིན་ཟེར་ན། ཨ་བྷ་སི་གི་རྒྱལ་རབས་ཀྱི་ནང་ལོགས་ནས་ཨ་ནི་རྒྱལ་ཐོག་གཉིས། ད་ལྟའི་པཱ་ལ་རྒྱལ་རབས་ཀྱི་དྷརྨ་པཱ་དང་དེ་བ་པཱ་ནང་བཞིན་ཁོ་གཉིས་དེ་རྒྱལ་པོ་སྔོན་རྗེས་བྱས་ནས་བྱས་ཏེ། ཁོ་གཉིས་དེ་ཕལ་ཆེར་ངའི་སྤུན་རེད་ཤག་བསམ་སོང་། ཨ་ར་ཤི་གི་སྤུན་འདྲ་བོ་ཅིག་ཨ་ནི་རྒྱལ་པོ་སྔོན་རྗེས་བྱས་ནས་བྱས་བསྡད་མཁན་ཅིག་ངས་ཞིབ་འཇུག་ཞིབ་ཕྲ་འདྲ་བོ་དེ་འདྲ་གལ་ཆེ་ཐོབ་མ་སོང་། དེ་འདུག་སེ་འདྲ་བོ་རེད་ཤག་བསམ་སོང་། དེ་ཡིན་དུས་དང་པོ་དེ་གོ་བརྡ་ལ་ལྟར་མིང་རྒྱས་པ་ཉིད་འདུག་མུ་ས་མ་མོ་དེ་ཟེར་ཡ་དེར་ང་ཚོ་གི་རྒྱལ་པོ་ལ་མེར་མུར། དེ་ནས་ཨབ་དར་ཟེར་ཡ་དེ་དེ་རྒྱལ་པོ་གཉིས་པ་དེ་གི་མིང་གོ་བརྡ་ནང་ཡོད་མེད་དེ་གཅིག་ཟེར་འདུག་ཁོ་རང་ཚོ་སྐད་ནང་ག་རེ་ལབ་གི་འདུག་ལྟ་འོང་དུས་དེ་ལ་ཨབ་དར་ལབ་གི་འདུག་ད་ཨབ་དར་དང་ཧབ་དར་གཉིས་དེ་སྒྲ་ཞེ་དྲག་གི་ཉེ་བོ་རེད་བ། དེ་ལྟར་ཏན་ཏན་ནི་ཧབ་དར་ཟེར་ཡ་དེ་ཡོངས་གྲགས་ལ་ཨལ་མ་མུའམ་ཡང་ན་ཨབ་དར་ཟེར་ཡ་དེ་རེད་ཤག་བསམ་གི་འདུག་འོ་འདི་གཉིས་ཀྱི་སྐབས་སུ་ཡང་བོད་དང་འབྲེལ་བ་མང་པོ་ཞེ་པོ་ཅིག་བྱུང་ཡོད་པའི་སྐོར་དེ་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་ཡང་མང་པོ་བྲིས་ཤག་དེ་ལས་གཟིགས་པ་ཡིན་ན་ནི་དེ་གི་དཔྱད་གཞི་གི་ཡིག་ཆ་གི་ཐོག་ནས་ཕར་བརྩིས་ཡ་ཡིན་ན་དགའ་རོགས་ལྟ་ཡ་ཡོད་པའི་བཟོ་འདྲ་བྱས་འདུག་དེ་ནས་ལུང་འོག་མ་དེ་མཁས་པའི་དགའ་སྟོན་ནང་ལོགས་ཀྱི་ལུང་རེད། དེ་གི་ག་ལབ་ཡོད་རེད་ཟེར་ན། སྲོང་བཙན་སྒམ་པོའི་སྐབས་སུ་སྟག་གཟིག་ལ་སོགས་པའི་མཐའ་ཡི་རྒྱལ་པོ་དེ་ཚོ་གིས་བོད་ལ་ཇ་དང་ཕྱེ་ལོ་ལྟར་དུ་འབུལ་བའི་ཡི་གེ་མང་པོ་ཞེ་པོ་ཅིག་འབྱོར་ཡོང་བ་རེད་ཟེར་ཡ་གི་སྐད་ཆ་དེ་རེད། དེ་འདྲ་བོ་དང་སྤྱིར་བཏང་གི་བོད་ཀྱི་ཕྱོགས་བཞི་གི་རྒྱལ་པོ་གིས་ནི་ཇ་དང་ཕྱེ་འབུལ་རེད་ཟེར་ཡ་གི་སྤྱི་ཡོངས་ཀྱི་མ་གཏོགས་གི་སྟག་གཟིག་རྒྱལ་པོ་རང་གིས་ཕུལ་རེད་ཟེར་ཡ་དམིགས་བསལ་གྱི་རྒྱ་དཀར་ནག་གི་སྐོར་ལ་ཡོད་པ་ནང་བཞིན་གྱི་དེ་འདྲའི་གི་མཐོང་ཡ་མི་འདུག་ལ། ཡང་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་སྟག་གཟིག་དང་གྲོགས་པོ་བསྒྲིགས་ནི་གཞན་དག་དེ་གི་བྲན་དང་ཇ་དང་དེ་འདྲ་ལ་བཀོལ་བ་རེད་ཟེར་ཡོང་གི་འདུག་བ། ཨ་ནི་སྐབས་དེ་དུས་ཀྱི་སྟག་གཟིག་ཟེར་ཡ་དེ་ཨ་བྷ་སི་རྒྱལ་རབས་ཀྱི་དེ་ལ་ལབ་བསྡད་ཀྱི་འདུག་ཨ་བྷ་སི་རྒྱལ་རབས་ཀྱི་སྐོར་དེ་ད་ངས་སྔོན་མ་ཡང་ཞུས་ཟིན་པ་ཡིན། དེ་ནས་ང་ཚོ་བྱང་ཕྱོགས་ལ་ཕྱིན་པ་ཡིན་ན། ད་བྱང་ཕྱོགས་ཀྱི་སྐོར་དེ་ཁ་སང་ཞུས་མ་ཐག་པ་འདྲ་ཅིག་ཡིན་དུས་ད་ཞིབ་ཕྲ་མ་ཞུ་མི་དགོས་པ་བྱས། གྲུ་གུ་ཡུལ་གྱི་དབང་སྡུད་ཟེར་ཡ་དེ་ཁ་སང་དེ་ནང་ལོགས་ལ་ཞུས་པ་རེད། དེ་གནད་འགག་འདྲ་བོ་ཅིག་རེད། ཨ་ནི་ཡུལ་ལྷ་མི་རྣམས་མོན་གྱི་ས་ལ་བསྐྱལ་ཟེར་ཡ་དེ་དེང་སང་གི་ང་ཚོ་བོད་ཀྱི་ལྷོ་ཕྱོགས་ལ་ཡོད་པའི་མོན་དེ་ཡིན་ན་མིན་ན་ད་དེ་ང་ཚོ་ལྟ་དགོས་ཡ་འདྲ་བོ་ཅིག་རེད་ཤག་དེ་ནས་སྤ་གོང་དེད་དཔོན་ཡུལ་འཁོར་ཚོ་བ་བཞག་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ཡང་ཚིག་དེ་གནད་འགག་འདྲ་བོ་ཅིག་རེད་ཤག་དེད་དཔོན་དང་ཡུལ་འཁོར་ཚོ་བ་བཞག་ཟེར་ཡོང་དུས་ཁོ་མགོ་འཚོ་མཁན་གྱི་དཔོན་པོ་ཅིག་བཞག་པའི་སྐད་ཆ་འདྲ་བོ་ཅིག་ཨ་ནི་གྲུ་གུ་གེ་སར་བོད་ཀྱི་བྲན་དུ་བྱས། བྲན་དུ་བྱས་པ་ཡིན་ན་བྲན་བདག་དེ་ལ་ཁེ་ཕན་ག་རེ་ཡོད་རེད་ད། ཁྲལ་དང་གཡོག་པོ་བསྐོ་ཡ་ཡོད་རེད་བ། དེ་རེད། དེ་ཡིན་དུས་དེའི་སྐོར་དེ་ད་ཏུན་ཧོང་ཡིག་རྙིང་གི་ནང་ལོགས་ལ་ཡང་གྲུ་གུ་ལ་སོགས་པ་ཉི་འོག་གི་འབངས་སུ་བཀུག་ཅིང་སྐྱ་ཕབ་པ་དང་ཁ་གསལ་བ་ཕབ་ཡུལ་ཕྱུག་པོ་བཅོམ། སོག་སྒྲ་དེ་ནང་ལོགས་ལ་ག་ཚད་འདུས་ཀྱི་ཡོད་མེད་དེ་ཧ་གོ་གི་མ་རེད་དེ། ཨ་ནི་ཁོ་གཙོ་བོ་འདྲ་བོ་དེ་གྲུ་གུ་བཞག་ཡོད་རེད་བ། དེ་ཡིན་ཙང་གྲུ་གུ་ལ་སྐྱ་ཕབ་པ་དེ་ཏུན་ཧོང་ཡིག་རྙིང་རང་གི་ནང་ལོགས་ལ་གསལ་བསྡད་ཀྱི་ཡོད་རེད། དེ་ཡང་ཕལ་ཆེར་ཕྱི་ལོ་700། ད་ངས་700ཚོད་ཚོད་བྲིས་ཡ་ཡོད། 700ནས་703གྱི་བར་དེ་འདྲའི་ཅིག་གི་སྐད་ཆ་རེད་འདུག་བ། མགར་གྱི་བརྒྱུད་པ་དེ་ལ་སྐྱོན་བབས་ཚ་བ་བྱས། ཨ་ནི་འཇང་ལ་དམག་མ་དྲངས་པའི་དུས་ཀྱི་བར་དུ་དེ་ལ་གྲུ་གུ་ལ་སོགས་པ་ཉི་འོག་གི་འབངས་སུ་བཀུག་ཅིང་སྐྱ་ཕབ་ཟེར་ནས་ལབ་ཡོད་རེད། དེའི་བར་དུ་དེ་ལ་ལོ་གཉིས་གསུམ་གྱི་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཨ་ནི་700འམ་701་2་དེ་འདྲའི་ཅིག་གི་ཁ་ཐོག་ཏུ་ཆགས་ཀྱི་འདུག་ཟེར། ཨ་ནི་སྐབས་དེ་དུས་ཀྱི་གྲུ་གུ་ཟེར་ཡ་དེ་ག་བ་ལ་མཛུབ་གུ་བཙུགས་ཀྱི་ཡོད་མེད་ཀྱི་སྐོར་དེ་ལེ་ཚན་སྔོན་མ་གི་ནང་ལོགས་ལ་ཞུས་ཟིན་པ་རེད་བ། སྤྱིར་བཏང་གི་གྲུ་གུ་རྒྱལ་ཁམས་དང་པོ་དང་གཉིས་པ་དང་ཤར་ནུབ་ཀྱི་གྲུ་གུ་གཉིས་དང་ནི་ད་ལྟའི་གི་ཁྲི་སྲོང་ཡབ་སྲས་ཀྱི་སྐབས་སུ་ཆ་མཚོན་པ་ཡིན་ན། ཁྲི་རལ་པ་ཅན་འདི་ཚོའི་སྐབས་སུ་ཆ་མཚོན་པ་ཡིན་ན། དེང་སང་ཡོངས་གྲགས་ཀྱི་དབྱི་གུར་ཁ་ག་ན་ཏེ་ཁ་ན་ཏེ་ཟེར་ཅིག་ལབ་ཀྱི་འདུག་བ། དེ་ནས་616གི་ལོ་ལ་ཨ་ནི་བོད་ཀྱི་དམག་དཔུང་ཁོ་ཚོའི་རྒྱལ་ས་དབང་འདུས་ཀྱི་བར་དུ་སླེབས་རེད་ཟེར་ཁ་སང་ངས་ཞུས་ཡིན་པ། ད་སྐབས་དེ་དུས་ཀྱི་ཡུལ་དེ་གི་རྒྱལ་པོ་ད་དེ་རྗེས་ཀྱི་ཨ་ནི་རྒྱལ་རབས་གསུམ་ཙམ་ཅིག་གི་ རྒྱལ་པོ་གི་མིང་དང་ཨ་ནི་ཁྲི་ལོ་དེ་ཚོ་དེ་ངས་དེ་མ་བཀོད་ཀྱི་ཡོད། ད་མིང་དེ་ཚོ་དེ་ཁོ་འདོན་སྟངས་ཀྱི་ཆ་ནས་བལྟས་ཚེ་འདྲ་མ་འདྲ་དང་། ཁ་ཤས་ཅིག་གིས་དེ་ཚོའི་རྒྱབ་ཚང་མ་ལ་ཁ་རྒན་ཟེར་དེ་རྒྱག་གི་འདུག་བ། འོ་དེ་ངས་དེ་ནས་བྲིས་བཞག་ཡོད། དེ་ནང་ལོགས་ནས་རྒྱལ་པོ་མཐའ་མ་དེ་གི་མིང་དེ་ལ་གེ་སར་འདྲ་བོ་ཅིག་ཁོ་ཚོས་ལབ་ཀྱི་འདུག་བ། བྱས་ཙང་གྲུ་གུ་གེ་སར་བོད་ཀྱི་བྲན་དུ་བྱས་ཟེར་དེ་གཅིག་བྱས་ན་འདི་རྒྱལ་པོ་ངས་ད་ལྟ་བྲིས་བཞག་པའི་མཐའ་མ་དེ། འོ་དེ་གི་མིང་དང་འབྲེལ་བའི་ཐོག་ནས་ནི་གེ་སར་ཟེར་དེ་ལབ་ཡ་བྱུང་མེད་འགྲོ། དེ་ནས་ཡང་ད་ལྟ་གྲུ་གུ་དང་དབྱི་གུར་གྱི་རྒྱལ་ཁམས་ཡོད་ས་གི་ས་ཁོངས་དེ་ལ་ཡང་མིང་གཞན་པ་ཅིག་གནའ་སྔ་མོ་ནས་ཁེར་གེ་སར་ལབ་ཀྱི་འདུག་བ། ཁེར་གེ་སར་ཟེར་ཡ་དེ་ད་ལྟ་ཁིར་གི་སི་ཐན་ཟེར་ཡ་གི་རྒྱལ་ཁབ་ཅིག་ཡོད་རེད། འོ་དེ་གི་སི་ཐན་དེ་ཕར་བཀོག་བཞག་པ་ན་དེ་ག་རང་གོ། དེ་གི་མིང་དེ་ཡང་གནའ་སྔ་མོ་ནས་མར་ལབ་བསྡད་ཀྱི་རེད་ཤག་དེ་ནང་ལོགས་ནས་ཁེར་གེ་སར་ཟེར་ཡ་དེ་ཡང་གེ་སར་དང་སྒྲ་འདྲ་བོ་འདུག་བ། འོ་དེ་ཚོ་ག་འདྲ་ཡིན་མིན་གྱི་ས་ཁྲ་བལྟས་པ་ཡིན་ན་ད་ཐོག་མར་གྱི་གྲུ་གུ་ཟེར་དེ་བོད་ཀྱི་བྱང་ཕྱོགས་ལ་རྡོ་སུ་ཡོད་བསྡད་པ་གཅིག་ཨ་ནི་འདི་གི་སྐབས་སུ་གྲུ་གུ་ཤར་ནུབ་གཉིས་སུ་བྱས་ནས་ད་གྲུ་གུ་ནུབ་མ་གི་མངའ་ཁོངས་དང་དེ་གི་རྗེས་སུ་ཡིན་ན་དབྱི་གུར་ཁ་ག་ན་ཏེ་ཟེར་ཡ་དང་ང་ཚོ་བོད་པ་གི་མུ་མཐུད་ནས་གྲུ་གུ་ལབ་བསྡད་ཀྱི་ཡོད་ས་རེད། འོ་དེ་འདྲའི་གི་མངའ་ཁོངས་ཆགས་བསྡད་པ་གཅིག་དང་། ཁྱོན་ཡོངས་ནས་ཡང་ས་ཡི་རྒྱ་ཁྱོན་འདི་ག་ཚད་ཅིག་ལ་ཁེར་གེ་སར་ཟེར་ནས་ལབ་བསྡད་ཡོད་འདུག་ཅེས་ཆགས་ཀྱི་འདུག་བྱས་ཙང་ཁ་ཤས་ཀྱིས་ཁེར་གེ་སར་ཟེར་ཡ་དེ་ཨ་ནི་བོད་པ་གི་ཁྲོམ་གེ་སར་ཟེར་ལབ་ཡོད་རེད་ཟེར་དེ་འདྲའི་ཡོང་གི་འདུག་ད་དེ་ཚོ་ངས་ད་ལྟ་ཤོད་ཐུབ་ཀྱི་མི་འདུག་དེ་ནས་འདི་ལ་ངས་འབྲེལ་ཡོད་ཀྱི་ལུང་འདྲེན་ཁ་ཤས་ཅིག་དང་ཟིན་བྲིས་འདྲ་བོ་ཅིག་བཏབ་ཡོད་པ། དང་པོ་དེ་གནད་འགག་ཆགས་ཀྱི་འདུག་དེ་ག་རེ་ཟེར་ན། ང་ཚོ་ལྷ་སའི་གཙུག་ལག་ཁང་མདུན་གྱི་རྡོ་རིང་གི་ངོས་སུ་ཆིངས་ཡིག་གི་སྐད་ཆ་ཅིག་ཡོད་རེད་བ། ངས་དེ་ལ་རྒྱ་ཤེས་བོད་ཤེས་ཀྱི་ཆིངས་ཡིག་ཟེར་ལབ་ཀྱི་ཡོད། འོ་དེ་བཞག་མཁན་ཐང་རྒྱལ་རབས་ཀྱི་བསྐོ་བཞག་བྱས་བཞག་པའི་ཐང་གི་བློན་ཆེན་དེ་ཚོ་གིས་སྐབས་དེ་དུས་བོད་བཙན་པོའི་གི་བློན་ཆེན་བྲན་ཁ་དཔའ་ཡོན་ནས་མཚོན་པའི་གཙོ་བོ་རྒྱ་བོད་བར་གྱི་ས་མཚམས་ཀྱི་དམག་སྤྱི་དེ་ཚོ་ལ་འབྲེལ་བ་བཟོས་ནས་ཡི་གེ་མང་པོ་ཞེ་པོ་ཅིག་བཏང་འདུག་དེ་འདྲའི་གི་ཡི་གེ་རྙིང་པ་ཁག་བཞི་ཅིག་ད་ལྟ་ཅེཀ་རི་པབ་ལིག་གི་མཁས་དབང་དེ་ལ་མིང་ག་རེ་ཟེར། ད་ངས་དྲན་མ་སོང་། ཁྱད་པར་མི་འདུག་ཁོང་ལ་རག་ཡོད་རེད། དེ་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་དོན་བསྒྱུར་བྱས་ཡོད་རེད། དེ་ནས་ཐའོ་ཀོ་ཅི་སྤྱི་ཁྱབ་དེ་རྒྱ་བོད་བར་གྱི་ད་བོད་ཀྱི་ཕྱོགས་ཀྱི་སྤྱི་ཁྱབ་ཅིག་རེད་འདུག་བ། བོད་པ་ཅིག་རེད་ཤག་དེ་ལས་ཨ་ནི་ཐང་གི་བློན་ཆེན་དེ་ཚོ་གིས་ཡི་གེ་བཏང་ཡོང་བ་གཅིག་གི་ནང་ལོགས་ལ་ག་རེ་འཁོད་ཡོད་རེད་ཟེར་ན། ཁྱོད་རང་ཚོ་ཏང་ཁུལ་ལ་མགོ་མ་འཁོར། ཏང་ཁུལ་ཟེར་ཡ་དེ་མི་ཉག་ཏང་ཤང་ཟེར་ཡ་དེ་རེད་ཟེར་ནས་མཆན་བརྒྱབ་འདུག་བ། ཁྱེད་ཀྱིས་དབུ་གུར་དྲག་པོའི་དོན་གཅོད་པ་བཏང་གནང་བ་གང་འདྲ་བྱུང་ཡོད་དམ། མཛད་དཀའ་མེད་ན་ཤེས་འདོད་ཡོད་ཟེར། དབུ་གུར་ཟེར་ཡ་དེ་ང་ཚོས་ཡུ་གུར་ཟེར་ཡ་དང་དབྱིན་ཇི་གི་ཝེ་གར་ཟེར་ནས་ལབ་བསྡད་ཡ་དེ་བྲིས་བསྡད་ཡ་དེ་རེད་བསམ་གྱི་འདུག་དེ་ཏན་ཏན་ཞྭ་སྒབ་པའི་སྒྲ་སྒྱུར་ཅིག་ཡིན་པ་འདྲ་བོ་འདུག་ངས་མ་ཡིག་བཙལ་ཡིན་དེ་རག་མ་སོང་སྟེ། ཁོ་ལོ་རྒྱུས་རྒྱལ་རབས་མ་གོང་འདྲེན་འོང་དུས། དེ་མ་གཏོགས་ཁོ་འགྲོ་ས་མི་འདུག་དེ་ལྟར་དེ་ཡིན་དུས་བོད་ཀྱིས་དབུ་གུར་ལ་དྲག་པོའི་དོན་གཅོད་པ་བཏང་ཡོད་བ། འོ་དེ་ག་འདྲས་བྱུང་གི་ཡོད་མེད་དེ་རྒྱ་དེ་ཚོ་ལ་ཤེས་འདོད་འདུག་བ། དེ་དང་ནི་གང་ལ་བཀའ་ཐང་སྡེ་ལྔ་ནང་ལོགས་ལ་དཔའ་ཀོང་དེད་དཔོན་ཡུལ་འཁོར་འཚོ་བ་བཞག་ཟེར་གྱི་འདུག་བ། འོ་དེ་ངས་འབྲེལ་བ་ཆེན་པོ་འདུག་བསམ་གྱི་ཡོད་རེད། ད་དེ་འབྲེལ་བ་དེ་མཐུད་ཡ་དང་དེ་གི་ཐོག་ལ་མུ་མཐུད་ནས་ཞིབ་འཇུག་བྱེད་ཡག་དོན་དག་ལ་ངས་འདི་ཞུ་གི་ཡོད། དོན་གཅོད་པ་ཟེར་ཡ་དེ་ད་དེང་སང་བོད་པ་ལ་ཕལ་ཆེར་འགྲེལ་བཤད་རྒྱབ་དགོས་མ་རེད། དེད་དཔོན་དང་འཚོ་བ་ཟེར་ཡ་དེ་ཕྱོགས་གཅིག་ནས་ང་ཚོའི་འགོ་ཁྲིད་དང་དབུ་ཁྲིད་དང་ལམ་སྟོན་པ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ཚོ་དང་འདྲ་བོ་འདྲ་བོ་རེད། འཚོ་བ་ཟེར་ཡོང་དུས་ང་ཚོས་རྒྱལ་པོ་བྱས་ན་འབངས་འཚོ་སྐྱོང་བྱེད་ཀྱི་ཡོད་རེད་བ། ཨ་ནི་མི་ཚང་དེ་གི་ད་ཕ་རྒན་མ་རྒན་མི་གྲྭ་བ་སུ་ཡིན་ན་དེ་གི་ཁྱིམ་ཚང་དེ་འཚོ་སྐྱོང་བྱེད་ཀྱི་རེད་བ། རྫི་བོ་གི་ཟོག་ལུང་འཚོ་སྐྱོང་བྱེད་ཀྱི་རེད་བ། གང་ལྟར་དེ་གི་མགོ་འདོན་འཚོ་སྐྱོང་བྱས་ནས་བླང་དོར་ལམ་སྟོན་བྱེད་མཁན་དང་ཁྲལ་བསྡུ་ཁྲིམས་གནོན་བྱེད་མཁན་དེ་འདྲས་ལ་ཟེར་གྱི་ཡོད་རེད་བ། འོ་དེ་འདྲས་དང་ཨ་ནི་ད་ལྟ་བོད་ཀྱི་དབུ་གུར་ལ་དྲག་པོའི་དོན་གཅོད་པ་བཏང་ཡོད་ཟེར་དེ་ངས་འབྲེལ་བ་འདུག་ཟེར། དྲག་པོའི་དོན་གཅོད་ཟེར་ཡ་དེ་དང་ནི་གང་ལ་ཡང་ཡུལ་དུ་མི་ངན་བསྟེན་པ་སུས་དབྱུང་ཟེར་ཡ་དང་གཅིག་གིས་ན་འབྲེལ་བ་ཡོད་སྲིད་པ་རེད་བསམ་གྱི་འདུག་ དེ་ནས་ལུང་འདྲེན་གཉིས་པ་དེ་འདོན་མི་དགོས་པ་ཅིག་དེ་གི་ནང་ལོགས་ནས་ད་ད་ལྟ་སྐབས་སུ་བབས་པའི་འབྲེལ་བ་ཆེ་ཤོས་དེ་ཁྲོམ་གེ་སར་དམག་གི་རྒྱལ་པོ་དང་རྗེ་འབངས་སུ་མཛད་ཟེར་ཡོད་རེད་བ། བྱས་ཙང་ཁྲོམ་གེ་སར་དམག་གིས་རྒྱལ་ཁམས་དེ་བོད་ཀྱི་འབངས་སུ་བཀོལ་བའི་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད། དེ་དེབ་ཆུང་ཆུང་རེད། ད་ཁ་སང་ལེ་ཚན་སྔོན་མ་གི་ནང་ལོགས་ལ་དབོན་སྟོད་ཀྱི་བར་དུ་དམག་ཡོང་བ་དེ་816་གི་ལོ་ལ། 1516་གི་ལོ་ལ་བཤད་ཀྱི་འདུག་ཟེར་ངས་ཞུས་ཡོད་རེད་བ། ཡིན་ན་ཡང་དེ་གི་ཡར་སྔོན་ལ་དམག་དྲངས་ཡོད་པའི་སྐོར་དེ་ད་ཏུན་ཧོང་ཡིག་རྙིང་དང་དེ་ཚོ་ནང་ལོགས་ལ་མང་པོ་ཡོང་གི་འདུག་བ། དཔེར་ན་729་གི་ལོ་ལ་བློན་གཤེན་བཟང་གདོང་ཚབ་ལ་སོགས་པའི་མི་ལས་བཅུ་ལས་དུ་རྒྱ་མང་པོ་བསད། གྲུ་གུ་དུ་དྲངས་པ་ལས་ལྷ་འཁོར་བ་ལོག་ཅིག་ཟེར། དེ་ག་ནང་བཞིན་736་གི་ལོ་ལ་ཅོག་རོ་མང་མོ་རྗེ་ཆེ་ཆུང་གི་གྲུ་གུ་ཡུལ་ལ་དམག་དྲངས་པ་རེད་ཟེར་འདྲ་བོ། ད་འདི་ཚོ་ངའི་དཔེ་མཚོན་འདྲ་བོ་ཡིན། བྱས་ཙང་དེ་ཡིན་དུས་གྲུ་གུ་ཡུལ་གྱི་དབོན་སྟོད་ཀྱི་བར་དུ་དམག་དྲངས་པ་རེད་ཟེར་དེ་ནི་816་གི་ལོ་ལ་ཡིན་གཅིག་མིན་གཉིས་ཡིན་འདུག་དགོས་ཡ། ཡོད་ན་མེད་ན། དེ་གི་སྔ་རོལ་ལ་ཡང་ཡོད་ན་མེད་ན། འོ་དེ་ཚོ་ལ་སོགས་པ་ད་ཁོ་བལྟ་ཡག་གི་གནད་འགག་འདྲ་བོ་ཅིག་ཆགས་ཀྱི་འདུག་བསམས་སོང་། དེ་ནས་ང་ཚོ་ཤར་ཕྱོགས་ལ་ཆགས་ཀྱི་ཡོད་རེད། འོ་དེ་སྤྱིར་བཏང་ཁ་སང་ཞུས་ཟིན་པ་རེད། ད་མང་པོ་ཞུ་དགོས་ཡ་མི་འདུག་ད་ཁྲལ་ག་འདྲས་ཕུལ་མ་ཕུལ་དེ་བཤད་ཡོང་དུས། རང་གི་ཆབ་སྲིད་མངའ་ཐང་བོད་ལ་ཕུལ་རོགས་ཟེར། ད་འདི་ཁ་ཡང་གོ་ཐུབ་ཀྱི་ཡོད་རེད། ཁྲལ་དང་དཔྱ་ཟེར་ཡ་གི་ཚིག་དངོས་སུ་མེད་པ་ཡིན་ན་ཡང་། ག་རེ་ཕུལ་བ་རེད་ཟེར་ན། དར་ཟས་ལྔ་བསྡུས་རིན་ཆེན་མང་པོ་དང་། ཁ་ཟས་བཅས་པ་དུས་ལས་མ་འདས་ཕུལ། དར་ཟས་ལྔ་བསྡུས་ཟེར་ཡ་དེ་ནི་འོག་ཏུ་རང་ངའི་ལུང་འདྲེན་དེ་ནང་ཡོད་པ། དར་ཡུག་ལྔ་ཁྲི་ཟེར་འདུག་པ་དེ་རེད། ལྔ་བསྡུས་ཟེར་ཡ་དེ་ལྔ་དེ་ཁྲི་ལྔ་ལ་གོ་དགོས་ཡོད་རེད། དེ་འདྲའི་ཅིག་ད་ནི་ཡང་ཁ་ཟས་ལ་སོགས་པ་དེ་འདྲ་ཡང་གོ། ནི་དུས་ནས་དུས་སུ་ཕུལ་དགོས་རེད། དུས་ནས་དུས་སུ་ཟེར་ཡ་དེ་ལ་ཡང་གོ་རྒྱུ་ཅིག་ཡོད་རེད། སྤྱིར་བཏང་གི་ཁོ་གཅིག་གིས་གཅིག་ལ་རྔན་པ་སྤྲད་ཡ་དང་དེ་འདྲ་ཡིན་ན་ཁོ། དེ་ལ་དུས་ཚོད་སྐྱེལ་ཡོད་མ་རེད་བ། གཅིག་ཕུལ་ན་ཕུལ་བ་རེད། གཉིས་ཕུལ་ན་ཕུལ་བ་རེད། མ་ཕུལ་ན་དེ་ག་རེད། དུས་ལས་མ་འདས་ཟེར་ཡ་ཅིག་ཡོད་རེད་བ། དེ་གོ་རྒྱུ་ཅིག་ཡོད་རེད། དེ་ནས་ལུང་འདྲེན་གཉིས་པ་དེ། པོ་ཏཱ་ལ་མདུན་གྱི་རྡོ་རིང་གི་ངོས་ཀྱི་ཡི་གེ་དེ་རེད། ད་དེ་ཞེ་དྲག་གི་རྙིང་པ་རེད། གཙུག་ལག་ཁང་མདུན་གྱི་རྡོ་རིང་གི་ཡི་གེ་ལས་ཞེ་དྲག་སྔ་བ་རེད། དེ་གི་ནང་ལོགས་ནས་ང་ཚོ་སྐབས་སུ་བབས་པ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ལོ་གཅིག་གི་རྟག་ཏུ་དཔྱ་དར་ཡུག་ལྔ་ཁྲི་ཕུལ་ཏེ་རྒྱ་བསྐྱར་འབྱར་དུ་བཅུག་གོ་ཟེར་དེ་རེད། རྡོ་རིང་ཁོ་རང་གི་ངོས་སུ་བྲིས་ཀྱི་ཡོད་རེད་བ། ཨ་ནི་སྐབས་དེ་དུས་ཀྱི་ཐང་རྒྱལ་རབས་ཀྱི་རྒྱལ་པོ་དང་ཁྲི་ལོ་དེ་ཚོ་དེ་ངས་དེ་བ་མ་ཅིག་བྲིས་ཀྱི་ཡོད། ཨ་ནི་རྒྱལ་པོ་དེ་ཚོ་གི་མཚན་དབྱིན་ཇི་གི་ནང་ལོགས་ལ་འབྲི་སྟངས་འདྲ་མི་འདྲ་འདུག་དང་པོ་སུ་ཙོང་ཟེར་དེ་ག་རེ་ཟེར་ན། ཨ་ནི་ང་ཚོ་བོད་ལ་ཁྲལ་འཇལ་གི་ཡིན་ཟེར་ནས་ཁྲལ་འཇལ་བསྡད་མཁན་གྱི་རྒྱལ་པོ་དེ་ཆགས་ཀྱི་འདུག་ཨ་ནི་ཐའི་ཙོང་ཟེར་དེ་གིས་ཨ་ནི་ཁོ་རང་དཔའ་བོའི་གི་དུས་དང་ཁྲལ་མ་འཇལ་བ་ལ་བརྟེན་ནས། ཨ་ནི་བོད་པ་གི་དམག་དྲངས་ནས་ད་ཁྲང་ཡིན་བླངས་ནས་ཡང་བསྐྱར་ཁྲལ་འཇལ་དུ་བཅུག་པ་ཡིན་ཟེར། དེའི་སྐབས་ཀྱི་རྒྱལ་པོ་དེ་ཐའི་ཙོང་ཟེར་དེ་ཆགས་ཀྱི་འདུག་དེ་ནས་མུ་ཙོང་ཟེར་ཡ་དེ་རྒྱལ་གཞིས་བོན་གཞིས་ཀྱི་ཆིངས་ཡིག་བཞག་མཁན། ད་ནི་གཙུག་ལག་ཁང་མདུན་གྱི་རྡོ་རིང་ངོས་སུ་བརྐོས་བཞག་མི་འོ་དེ་བཞག་མཁན་དེ་ཆགས་ཀྱི་ཡོད་རེད་བ། ད་དུང་ཏུན་ཧོང་ཡིག་རྙིང་གི་ནང་ལོགས་ལ་འདི་འདྲ་ཅིག་ཡོད་རེད། 638་ཀྱི་ལོ་ལ་ཝང་གི་འོག་ཏུ་བཙན་པོའི་ཞབས་ཀྱིས་བཙུགས་ཏེ་བྱང་ལམ་དུ་མ་བྱོན་མ་དྲངས་པར་རྒྱ་དང་འ་ཞ་བསྐྱལ་ལོ། ཐོག་མར་འ་ཞ་དེ་ནས་འབངས་སུ་མངགས། བྱས་ཙང་དེ་ནས་ཡང་རྒྱ་དང་འ་ཞ་གཉིས་ཀྱིས་དཔྱ་ཕུལ་དགོས་ཡ་ཅིག་བཟོས་པ་རེད་ཟེར། ད་ལྟའི་སྲོང་བཙན་སྒམ་པོའི་སྐབས་སྐད་ཆ་རེད་བ། དེ་ནས་ལུང་འདྲེན་གཉིས་པ་དེ་ཏུན་ཧོང་ཡིག་རྙིང་ནང་རེད། 763་གི་ལོ་རྒྱ་ཡི་དཔྱ་དར་སོག་ཕྱོགས་སུ་གཏོང་དཔོན་ཡན་ཆད་ལ་བྱ་དགའ་བསྩལ། ད་འཇལ་བཞག་པའི་དཔྱ་དངུལ་དེ་ཚོ་དེ་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་སོག་ཕྱོགས་ཀྱི་གཏོང་དཔོན་ཡན་ཆད་ལ་བྱ་དགའ་བསྩལ། སོག་ཕྱོགས་ཟེར་དུས་ས་མཚམས་སུ་ཡོད་བསྡད་པའི་གི་ད་དམག་དཔོན་ལ་བརྒྱ་དཔོན་སྟོང་དཔོན་ཁྲི་དཔོན་འབུམ་དཔོན་ཡོད་རེད་བ། དེ་ཡིན་ཚེ་སྟོང་དཔོན་ཡན་ཆད། སྟོང་དཔོན་མང་པོ་ཞེ་པོ་ཡོད་རྒྱུ་རེད་བ། ད་གང་ལྟར་སྟོང་དཔོན་རིམ་པ་ཡན་ཆད་ལ་ཨ་ནི་བྱ་དགའ་བསྩལ་བ་རེད། འོ་དེ་རྒྱལ་རྒྱལ་སྲོང་བཙན་གྱི་དུས་སུ་བོད་ལ་དཔྱ་སྤྲད་བཞག་པའི་དར་དེ་ཚོ་དེ་དུས་སུ་བགོ་བཤའ་བརྒྱབ་པ་རེད། དེ་ནས་དགུན་ཁ་གི་སྨད་ལ་སྲོང་བཙན་གྲོངས་ནས་ཨ་ནི་ཐའི་ཙོང་ཁྲི་ལ་ཕུལ་བ་རེད། དེ་ག་རེ་བྱས་པ་རེད་ཟེར་ན། དཔྱ་དར་དང་ས་རིས་ལས་བཙོག་པ་འབུལ་དུ་མ་རུང་ནས་ད་བོད་ལ་སྤྲད་ཀྱི་མིན་ཟེར་ལབ་པ་རེད། ཆབ་སྲིད་ཞིག་ནས། ཡབ་ཀྱི་དུས་ཀྱི་བོད་ཀྱི་བར་ལ་ཅིག་ད་མཛའ་འབྲེལ་ཆོད་རོ། འོ་དེ་མེད་པ་ཆགས་པ་རེད། ཆབ་སྲིད་ཞིག་ནས་ཞང་རྒྱ་གཟིགས་དང་ཞང་སྟོང་བཙན་ལ་སོགས་པས་ཨ་ནི་རྒྱ་ནག་ལ་དམག་དྲངས་པ་དང་། ཨ་ནི་རྗེས་སུ་ཡིན་ན་ཨ་ནི་སྟག་སྒྲ་ཀླུ་ཁོང་ལ་སོགས་པས་དམག་དྲངས་ནས་ཨ་ནི་རྦད་དེ་རྒྱལ་ས་ བཅོམ་ནས་ཨ་ནི་རྒྱལ་རྒྱུད་གསར་པ་ཀུན་ཐའེ་ཙུང་བྲོས་བྱོལ་ཕྱིན། ད་དེ་སྐད་ཆ་དེ་ཡོང་གི་ཡོད་རེད་བ། འདི་སྐབས་སུ་ཡང་དཔེར་ན་སྐྱབས་འབུལ་དང་མང་པོ་གི་སྐད་ཆ་དེ་ཡོང་གི་འདུག་བ། དེ་ནས་ངས་འདི་གླེང་ཚེ་བྱེད་འདོད་པ་ཁ་ཤས་ཅིག་ཡོད། དང་པོ་དེ། ཐང་རུས་གསར་རྙིང་ལ་སོགས་པ་ག་འདྲ་ཅིག་ཡིན་ན་ཡང་རྒྱ་བོད་བར་དམག་རྒྱག་འོང་དུས་བོད་པའི་དམག་མང་པོ་ཞེ་པོ་ཅིག་ཡོད་པའི་བཟོ་འདྲ་བྱས་ཏེ་རྒྱ་མི་གི་དམག་ཉུང་ཉུང་ཅིག་ཡིན་པའི་གི་བཟོ་འདྲ་བྱས་ཏེ་ག་དུས་ཡིན་ན་དེ་མངོན་བསྡད་ཀྱི་འདུག་དེ་ངས་དཔྱད་ཞིབ་བྱེད་དགོས་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་སྤྱིར་བཏང་སུ་འདྲ་ཅིག་དམག་ཕམ་པ་ཡིན་ན་ཨ་ནི་མང་སྣེ་ཉུང་གི་མ་བསྟན་ནས་བྱེད་ཀྱི་བྱེད་ཟེར་གྱི་ད་ང་ཚོ་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད་བ། དེ་འདྲ་འདྲ་ཡིན་སྲིད་པ་རེད་དེ། སྤྱིར་བཏང་གི་ཐོག་ནས་མར་བལྟས་ཡ་ཡིན་ན་རྒྱ་དང་བོད་གཉིས་སྐབས་དེ་དུས་རྒྱ་དམག་ཉུང་དགོས་ཡ་གི་རྒྱུ་མཚན་དེ་ཉུང་ངུ་རེད་ཟེར་ན་དེ་གཏམ་རྣ་བར་འགྲོ་ཡ་དེ་ཏོག་ཙམ་ཁག་པོ་ཡོད་རེད། ལྷག་པར་དུ་ཏུན་ཧོང་ཡིག་རྙིང་གི་ནང་ལོགས་ལ་མགར་ཁྲི་འབྲིང་དང་རྒྱ་གི་ཐང་གི་དམག་དཔོན་བཅས་ཀྱི་བར་ལ་ཡར་མར་ཡི་གེ་བཏང་ནས་སྦོ་ཤབ་བྱེད་རེས་བྱེད་ས་གི་ཡི་གེ་ཅིག་ཡོད་རེད། དེ་ནང་ལོགས་ལ་བལྟས་ཡ་ཡིན་ན་ཨ་ནི་རྒྱ་གི་དམག་དེ་མང་བ་ཡོད་པ་བོད་ཀྱི་དམག་དེ་ཉུང་བ་ཡོད་པའི་སྐོར་དེ་ཞེ་དྲག་གསལ་པོ་རེད། རྒྱ་གི་དམག་དཔོན་དེ་གིས་ཡུང་ཀྲུའུ་འབོ་རའི་གོང་ཚུལ་གྱི་བོད་ལ་ཡར་བཏང་ནས་རྒྱ་གི་དམག་དེ་ད་ཧ་ཅང་གི་མང་པོ་ཡིན་པ། ཨ་ནི་དེ་ལ་བརྟེན་ནས་བོད་དམག་ཉུང་ཉུང་ཡིན་ཙང་ཨ་ནི་ཁྱོད་རང་ཚོ་མགོ་བཏགས་ཡ་ལ་སོགས་པ་དེ་ག་རེ་ནས་ཅིག་བྱེད་དགོས་རེད་ཟེར་ནས་བོད་དམག་དཔའ་སྐོང་ཡག་གི་ཆེད་དུ་དེ་འདྲ་བྱས་ཡོད་པ། ད་དེ་གི་ལན་འདེབས་དེ་མགར་ཁྲི་འབྲིང་ག་རེ་བྱས་ཡོད་རེད་ཟེར་ན། མང་ཉུང་དེ་གཙོ་བོ་མ་རེད། གནམ་གྱི་སྐར་མ་གྲངས་མང་བ་ཡིན་ན་ཡང་ཉི་མ་གཅིག་གིས་གནས་འགྲོ་གི་རེད། ཨ་ནི་ཡོས་གྲངས་མང་པོ་ག་ཚད་ཅིག་ཡོད་པ་ཡིན་ན་ཡང་ཁྱི་གཅིག་གིས་འཐག་འགྲོ་གི་རེད། ཨ་ནི་ཤ་བ་ལ་རྭ་མང་པོ་ཡོད་རེད་དེ་གཡག་རྭ་ཐུང་ཐུང་གཅིག་གིས་བརྡུངས་ནས་བསད་བཞག་གི་རེད་ཟེར་ཡ་འདྲ་བོ་གི་དེ་འདྲ་གི་ང་ཚོ་ཉུང་ཉུང་ཡིན་ན་ཡང་ཞེད་གི་མེད་སྐྲག་གི་མེད་དེ་ཕ་རོལ་པོ་དེ་བྱེད་ཐུབ་གི་ཡོད་ཟེར་ཡ་གི་སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་ཅིག་མར་བཤད་ཡོད་རེད་བ། དེ་ཡིན་དུས་སྐབས་དེ་དུས་ནི་བོད་ཀྱི་དམག་དེ་ག་དུས་ཡིན་ན་ཐང་གི་དམག་ལས་ལྡབ་མང་པོ་གི་མང་བསྡད་ཡ་འདྲ་བོ་ཅིག་སྤྱིར་བཏང་ཁོ་ཚོས་དེ་ལས་འགྲེལ་བཤད་འདྲ་བོ་དེ་དེ་རྒྱག་གི་རེད། ཨ་ནི་རྒྱ་ཨ་ཞ་དང་མེ་ཉག་དང་འཇང་དང་ཅིག་བོད་པ་གི་དམག་ནང་ལོགས་ལ་ཡོང་གི་འདུག་ཟེར་ཅིག་ཡོད་རེད་དེ། དེ་ཚོ་བསྡོམས་པ་ཡིན་ན་ཡང་རེད་བ། རྒྱ་ནག་གི་དམག་དེ་ཉུང་དགོས་ཡ་འདྲ་བོ་ག་འདྲ་ཆགས་ཀྱི་ཡོད་མེད་དེ་དེ་ཡང་ཡ་མཚན་པོ་འདྲ་བོ་གཅིག་རེད། དེ་ནས་དགེ་འདུན་ཆོས་འཕེལ་གྱིས་བོད་བཙན་པོའི་རྒྱལ་རབས་བཤད་ཡོང་དུས། བོད་དམག་གིས་རྒྱ་ཡི་རྒྱལ་ས་ཁྲང་ཨན་ལེན་པའི་སྐོར་དེ་བཤད་ཡོང་དུས་རྒྱ་ནག་རི་བོ་རྩེ་ལྔ་ལས་ཀྱང་བརྒལ་ཏེ་རྒྱ་ཡི་རྒྱལ་ས་བཅོམ་པ་རེད་ཟེར་དེ་འདྲ་ཡོད་རེད། དེ་ཡིན་དུས་དེ་གི་ཡང་ང་ཚོ་རི་བོ་རྩེ་ལྔ་དང་རྒྱལ་ས་ཁྲང་ཨན་གཉིས་པོ་དེ་ཤར་ནུབ་ག་པར་ཡོད་མེད་ཀྱི་ཏོག་ཙམ་མགོ་འཁྲུག་གི་འདྲ་བོ་ཆགས་ཀྱི་རེད། དངོས་གནས་བྱས་ན་ང་ཚོ་བོད་ནས་མར་ཁྲང་ཨན་ལ་འགྲོ་ཡ་ལ་རི་བོ་རྩེ་ལྔ་བརྒལ་དགོས་ཡོད་མ་རེད། རི་བོ་རྩེ་ལྔ་འགྲོ་བ་ལ་ད་ཁྲང་ཨན་ལས་ཀྱི་ཕར་ཞེ་དྲག་གི་རྒྱང་རིང་པོ་ཤར་ཕྱོགས་སུ་འགྲོ་དགོས་རེད། བྱང་ཤར་གྱི་ཕྱོགས་སུ། དེ་ནས་བོད་ཀྱི་ས་མཚམས་བཤད་ཡོང་དུས་རྒྱ་ཡུལ་བསྟན་བཟང་ཟེར་ཅིག་བཤད་ཀྱི་ཡོད་རེད། དེ་ངས་གསལ་པོ་ཧ་གོ་མ་སོང་སྟེ་ད་ཚོད་དཔག་འདྲ་བོ་ཅིག་བྱས་པ་ཡིན་ན་ཕལ་ཆེར་མེ་ཉག་དེ་རེད་བསམ་གྱི་འདུག་མེ་ཉག་ལ་རྒྱ་གི་ཏང་ཤང་འདྲ་བོ་ཅིག་ལབ་གི་འདུག་བ། ཏང་ཤང་དང་བསྟན་བཟང་གཉིས་པོ་དེ་ང་ཚོ་བོད་ཀྱི་སྒྲ་འབྲི་སྟངས་དང་ཡི་གེ་འབྲི་སྟངས་ཀྱི་ཆ་ནས་དེ་འདྲ་བོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་མེ་ཉག་ཡན་ཆད་དེ་བོད་པ་ཡིན་ཟེར་དེ་ལོ་རྒྱུས་མང་པོ་ནང་ལ་ཡོང་བསྡད་ཀྱི་ཡོད་རེད། དེ་རེད། དེ་ནས་གུང་གུང་རྨེ་རུ་ཟེར་ཅིག་བཤད་ཀྱི་ཡོད་རེད། ཨ་ནི་རྨེ་རུ་ཟེར་ཡ་དེ་ད་བཤད་སྟངས་མ་འདྲ་བ་མང་པོ་ཞེ་པོ་ཅིག་སི་ཏུ་རྒྱལ་རབས་ཁོ་རང་གི་ནང་ལོགས་ལ་བཤད་སྟངས་མ་འདྲ་བ་བདུན་བརྒྱད་ཅིག་ལུང་འདྲེན་བྱས་ཡོད་རེད། འོ་དེ་ང་ཚོ་གཅིག་དགོས་འདྲ་བོ་གཅིག་རེད། དེ་ནས་རྨ་ཆུ་འོག་མ་ལ་བོད་དམག་གིས་ལྕགས་ཟམ་བཙུགས་ནས་ཨ་ནི་རྒྱ་ལ་དམག་དྲངས་པའི་སྐོར་ཅིག་ཡོང་གི་ཡོད་རེད། དེ་ཕལ་ཆེར་དེ་ཡིན་བསམ་སོང་། མྱང་ཆོས་འབྱུང་གི་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་རྙིང་པ་ཅིག་རེད་བ། དེ་ཚོ་དེ་ཡིན་དུས་དང་ཨ་ནི་རྒྱ་བོད་ཀྱི་ས་མཚམས་དེ་ཤེས་ཡོང་དུས་རྨ་ཆུ་གི་འབབ་རྒྱུད་དེ་ཧ་གོ་དགོས་ཡ་ཞེ་པོ་ཅིག་རེད། དེ་ཡིན་དུས་རྨ་ཆུ་དེ་ལ་སྤྱིར་བཏང་གི་ད་ཁུག་སོ་གི་ཐོག་ནས་བཤད་སྟངས་ཅིག་ཡོད་རེད་དེ། ཨ་ནི་རྨ་ཆུ་དེ་ལ་འབབ་ལྔ་ཡོད་ཟེར་གི་འབབ་ལྔ་ཟེར་གྱི་རེད། དེ་ཧ་གོ་ན་ཡང་སྙིང་རྗེ་མོ་ཞེ་པོ་ཡོད་རེད། འབབ་ལྔ་དེ་ག་རེ་ཟེར་ན། བྱང་འབབ་གཅིག་བྱས། ལྷོ་འབབ་གཅིག་བྱས། ནུབ་འབབ་གཅིག་བྱས། ཤར་འབབ་གསུམ། དྲུག་ཆགས་ཀྱི་འདུག་བ། ཆུ་རྨ་ཆུ་འདི་ལ་འབབ་ལྔ་ཡོད་འདྲ་ལབ་འདུག་བསམ་སོང་། ད་དྲུག་ཆགས་ཀྱི་འདུག་བ། ད་ནི་བསམ་བློ་བཏང་ཡིན་ན། དེ་ཧ་གོ་དགོས་ཡ་ཞེ་པོ་ཅིག་གནད་འགག་ཆགས་ཀྱི་ཡོད་རེད། རྨ་ཆུའི་ཤར་འབབ་གསུམ་དེ་ག་རེ་ཟེར་ན། དང་པོ་མཚོ་སྐྱ་རེངས་སྔོ་རེངས་ནས་བྱས་ནས་རྨ་ཆུ་ཁུག་སོ་དང་པོ་གི་བར་དུ་ལ་མར་ཤར་ལ་བབས་འགྲོ་གི་ཡོད་རེད། དེང་སང་གི་དབང་དུ་བྱས་པ་ཡིན་ན། རྨ་ཆུ་རྫོང་ཡོད་རེད་བ། དེ་གི་བར་དུ་ལ་མར་བབས་འགྲོ་ཡ་དེ་ཤར་འབབ་གཅིག་རེད། ད་དེ་ནས་རྭ་རྒྱ་ནས་ཡར་གྱི་བབས་ཡོང་གི་ཡོད་རེད། དེ་ནུབ་ལ་བབས་ཡོང་གི་རེད། དེ་ནུབ་འབབ་གཅིག་རེད། དེ་ནས་མཚོ་སྔོན་པོ་ནས་བྱས་ནས་ཁྲི་ཀ་ནས་བྱས་ནས་ད་མར་ཙོང་ཁ་ནས་མར་བབས་འགྲོ་ཡ་དེ་ཤར་འབབ་གཅིག་རེད། ད་ཤར་འབབ་གཉིས་ཆགས་སོང་བ། ད་ལན་གྲུ་ནས་ཡང་ལ་ལ་བྱང་ལ་བབས་འགྲོ་གི་ཡོད་རེད། བྱང་འབབ་རེད། ད་ལྟ་མི་ཉག་གི་ས་ཆ་དེ་ནས་བྱས་ནས་ཨ་ལ་ཤ་ནས་བྱས་ནས་ཡར་ནང་སོ་གི་ས་ཆ་ལ་ཡར་བབས་འགྲོ་ཡ་དེ་ནི་བྱང་འབབ་གཅིག་རེད། ད་དེ་ནས་མར་གོང་ནས་ལྷོ་ལ་མར་བབས་ཡོང་གི་རེད། དེ་ལྷོ་འབབ་གཅིག་རེད། ད་ལྟ་རྒྱལ་ས་འཕྲང་གི་ཤར་ངོས་ནས་བལ་ཆུ་སྡོམ་འགྲོ་ས་གི་ས་ཆ་དེ་ལ་བབས་ནས་ནི་ལྷོ་ལ་བབས་ཡོང་གི་རེད། དེ་ལྷོ་འབབ་གཅིག་རེད། དེ་ནས་ཡང་ཕར་ཤར་ལ་བབས་འགྲོ་གི་ཡོད། དེ་ཤར་འབབ་གཅིག་རེད། དེ་ཡིན་དུས་ད་ལྟ་རྨ་ཆུ་འོ་མ་ཟེར་དེ་རྨ་ཆུ་བྱང་འབབ་དེ་ཆགས་ཡོད་རེད། རྨ་ཆུ་བྱང་འབབ་དེ་ལན་གྲུ་ནས་ཕར་ཤར་ལ་བབས། དེ་ནས་ཡར་ནང་སོ་ལ་ཡར་བྱང་ལ་བབས་འགྲོ་ཡ་ཅིག་ཡོད་རེད། དེ་བྱང་འབབ་ཟེར་གི་ཡོད་རེད། ད་དེ་ལ་ང་ཚོའི་བོད་པ་གི་རྨ་ཆུ་འོ་མ་ཟེར། རྨ་ཆུ་འོ་མ་དེ་བོད་དང་ཐང་གི་ས་མཚམས་བཅད་ནས་རྙོག་རིང་པོ་བསྡད་ཡོད་པ་དང་། ཨ་ནི་ཕྱིས་སུ་ཡིན་ན་རྨ་ཆུ་འོ་མ་ལ་ལྕགས་ཟམ་བཙུགས་ནས་ཕར་བརྒལ་ནས། དེང་སང་གི་དབང་དུ་བྱས་པ་ཡིན་ན་ནི་ཧྲན་ཤི་གི་ས་ཆ་དེ་གི་བར་དུ་ལ་ནི་བོད་དམག་བསྡད་ཀྱི་ཡོད་པའི་སྐོར་དེ་ད་ཁ་སང་དེ་ཚོ་ཞུས་ཟིན་པ་རེད་བ། འོ་དེ་གནད་འགག་འདྲ་བོ་གཅིག་ཆགས་ཀྱི་ཡོད་རེད། དེ་ནས་གཙང་ཀུན་ཡོང་དང་བཙན་གཞུང་ཆིག་ཟེར་ཡ་དེ་བཙན་གཞུང་ཧིན་ཟེར་ཡ་དེ་ཚོ་དེ། ཨ་ནི་རྒྱལ་གཞིས་བོད་གཞིས་ཀྱི་དབོན་ཞང་རྡོ་རིང་གི་ངོས་སུ་ཨ་ནི་ས་མཚམས་ཀྱི་མིང་འཁོད་བསྡད་པ་དེ་ཚོ་དེ་རེད། འདི་ཚོ་དེ་ད་མང་པོ་ཅིག་གིས་ཆིན་ཧྲུའུ་ཟེར་དེ་ལ་ངོས་བཟུང་གི་འདུག་ཟེར། ངས་ཁ་སང་ལེ་ཚན་སྔོན་མ་ནང་ཏོག་ཙམ་ཅིག་ཞུས་ཡོད་པ། ཨ་ནི་དེ་རེད་འདུག་དང་མི་འདུག་ལ་སོགས་པ། ད་འདི་ཚོ་དེ་ང་ཚོས་ཞིབ་འཇུག་བྱེད་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ནས་སྐབས་དེ་དུས་ཀྱི་ཐང་རྒྱལ་རབས་ཀྱི་ས་ཁྲ་དེ་སྤྱི་ཡོངས་ནས་བཤད་ན་རྡོ་སི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་འདི་ཐང་སྔ་ཐང་དར་བའི་སྐབས་ཀྱི་ས་ཁྲ་ཡིན་རྒྱུ་རེད། དེ་ནས་བོད་བཙན་པོ་མངའ་ཐང་རྒྱས་དར་ཡོང་བའི་སྐབས་ཀྱི་ས་ཁྲ་ད་ཁ་སང་ངས་སྤྱི་བཏང་གི་ཅིག་ཞུས་པ་རེད། འདི་ནང་ལོགས་ནས་བྱས་པ་ཡིན་ན། ཨ་ནི་རྔ་མོང་གི་སྐེ་འདྲ་བོ་དེ་ཡན་ཆད་ད་ཕར་བཞག་དུས། ད་དེ་ནས་མར་གི་ད་ནི་རྨ་ཆུ་བྱང་འབབ་ཀྱི་མཚམས་ཀྱི་འདུག་བ། འོ་དེ་ནས་བྱས་ནས་ཨ་ནི་ལུང་ཤིང་གི་རི་རྒྱུད་ཟེར་ཡོང་དུས་ད་ནི་དམར་པོ་དེ་མར་དགའ་རོ་མར་དེད་འགྲོ་གི་ཡོད་རེད། དེ་ནས་སྐེ་འདྲ་དེ་གི་གངས་ཀྱི་ནང་སོ་གི་ས་ཆ་ཨ་ལ་ཤ་གི་ས་ཆ་དེ་ཆེན་པོ་ཞེ་པོ་ཅིག་ཡར་བོད་བཙན་པོའི་ཁོངས་གཏོགས་ལ་ཡར་སྦྱར་ཡོང་གི་འདུག་བ། ད་དེང་སང་གི་བོད་རིག་པ་མཁས་པ་དེ་ཚོ་གིས་ས་ཁྲ་བྲིས་ཡོང་དུས་ས་ཆ་དཔེ་ཆེན་པོ་རེད། ལྷོ་བྱང་ཀོ་རི་ཡ་གཉིས་ནས་ཨ་ལ་ཤ་གི་ས་ཆ་དེ་ཆེ་ཡ་ཡོད་རེད། དེ་ནས་མར་གི་ལུང་ཤིང་གི་རི་རྒྱུད་ནས་བྱས་ནས་ད་མར་ཡོང་བ་ཡིན་ན་ནི་དམར་པོ་དེ་མར་དགའ་རོ་ཅིག་མར་དེད་འགྲོ་གི་ཡོད་རེད། ད་དེ་ཚོའི་སྐོར་དེ་ཁ་སང་ངས་ལེ་ཚན་སྔོན་མ་དེ་ཚོ་ནས་ཤེས་ཐུབ་པ་བྱེད། ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་ད་མང་པོ་ཞུ་ཡ་གང་ཡང་མི་འདུག་བསམ་སོང་། ད་དེ་འདྲའི་འདྲ་བོ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།